རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125་སྤྱི་ཟླ་12པའི་ཚེས་22་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ནའི་ཇི་རི་ཡ་ཞེས་པ་འདིའི་ནང་ལོགས་ལ་ཡོད་པའི་ཡེ་ཤུའི་གི་སློབ་གྲྭ་ཞིག་འདུག་ར། སློབ་གྲྭ་འདིའི་ནང་ལོགས་ལ་སྤུ་གུ་མང་པོ་ཅིག་ནི་ཇག་པ་འདྲ་གིས་འཛིན་བཟུང་བྱས་པ་རེད་ཟེར། འཇུས་པ་རེད་ཟེར། འཇུས་བྱས་ཡིན་ན་དེ་རིང་ནི་མར་གློད་གྲོལ་བྱས་པའི་གནས་ཚུལ་ཞིག་འདུག་གསན་རོགས་གནང་། ནའི་ཇི་རི་ཡ་ཞེས་པ་འདི་ཡིན་ན་ནུབ་ཕྱོགས་ལ་ཡོད་པའི་ཨ་ཧྥེ་རི་ཀ་གི་ལུང་པ་ཅིག་རེད་ཤག་ལུང་པ་འདི་ཡིན་ན་ཧ་ཅང་གི་སྐྱོ་པོ་བྱས་པ། ནང་ལོགས་ལ་ཇག་པ་དང་རྐུ་མ་རྒྱབ་མཁན་དེ་འདྲ་ཧང་སང་གི་མང་པོ་ཅིག་ཡོད་རེད། ད་ཇག་པ་དེ་ཚོ་ཡིན་ན་ཁོ་རང་ཚོ་པེ་ཤག་རག་ཡ་ཆེད་དུ་སེན་མེ་རི་ཞེས་པའི་སློབ་གྲྭ་ཞིག་འདུག་ར། སློབ་གྲྭ་དེ་ཡེ་ཤུ་གི་ཀེ་ཐོ་ལིག་ལ་ཞིག་འདུག་ཁོ་རང་ཚོ་ད་ཡེ་ཤུ་ནང་ལ་ཆོས་གནས་ཁང་མ་འདྲ་མང་པོ་ཞིག་འདུག་འོན་ཏེ་གི་སློབ་གྲྭ་དེའི་ནང་ལོགས་ཀྱི་སློབ་གྲྭ་འགྲོ་བསྡད་མཁན་སྤུ་གུ་100་ཁོ་ཚོས་རྐུ་མ་བརྒྱབ་ཤག་ཁ་སང་2125་སྤྱི་ཟླ་11པའི་ཚེས་པ་21གི་ཉིན་མོ་དེ་རེད་ཤག་ར། སྤུ་གུ་དེ་ཚོ་སློབ་གྲྭ་ཕྱིན་བསྡད་དུས་ཡིན་ན་སློབ་གྲྭའི་ནང་ལོགས་ཇག་པ་སླེབས་བྱས་མི་100་ཙམ་ཞིག་རྐུ་མ་བརྒྱབ་འདུག་རྐུ་མ་བརྒྱབ་བྱས་ཡིན་ན་རྗེས་སུ་སྤུ་གུ་50་ཙམ་ཞིག་ཁོ་རང་ཚོ་བྲོས་ཐུབ་རེད་ཟེར། དེ་ནང་སྤུ་གུ་གཅིག་པོ་མ་རེད་ཤག་ནང་ལོགས་ལ་སློབ་གྲྭ་ནང་ལས་ཀ་བྱེད་མཁན་རྒན་ལགས་དང་འདྲ་ཡོད་པ། འོ་དེ་འདྲ་ཡང་ཨ་ནི་ཁོ་ཚོས་རྐུ་མ་བརྒྱབ་ཤག་ད་དེ་རིང་ནའི་ཇི་རི་ཡ་གཞུང་གིས་ཡིན་ན་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བསྒྲགས་བྱས་བྱས་རེད་པ། སྤྱི་ཟླ་12པའི་ཚེས་པ་21གི་ཉིན་མོ་དེ་ཁ་སང་རྐུ་མ་བརྒྱབ་པའི་འཛིན་བཟུང་བྱས་པའི་སྤུ་གུ་ཚང་མ་ལོ་ཨ་ནི་གློད་གྲོལ་བྱེད་ཐུབ་སོང་། དེ་འདྲས་གསལ་བསྒྲགས་བྱས་ཤག་ད་ནའི་ཇི་རི་ཡ་ནང་ཡོད་པའི་ཨ་ནི་ཇག་པ་དེ་ཚོ་སྤུ་གུ་དེ་ཚོ་རྐུ་མ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་རེད། ད་ལྟ་ཨ་ཧྥེ་རི་ཀ་གི་ལུང་པ་ནའི་ཇི་རི་ཡ་ཞེས་པ་དེ་ནང་ལོགས་ལ་ཇག་པ་ཧང་སང་ཡ་མང་པོ་ཡོད་རེད་ཟེར་བ། བྱས་ཙང་སྤུ་གུ་ཆུང་ཆུང་འདྲ་རྐུ་མ་བརྒྱབ་བྱས་ཡིན་ན་ཁོ་རང་ཚོས་པེ་ཤག་བྱས་བརྗེ་པོ་རྒྱག་ཡ་བྱས་པ། འོ་འདི་བྱས་རྒྱུ་རྐྱེན་དང་པོ་དེ་པེ་ཤག་ཆེད་དུ་རེད། དམིགས་བསལ་གྱི་ཡེ་ཤུའི་གི་སློབ་གྲྭ་ལ་འདིར་བསྡད་དེ་ཡིན་ན་ཡེ་ཤུའི་གི་ད་ཚོགས་པ་ཡིན་ནའི་འདྲ་སློབ་གྲྭ་ཡིན་ནའི་འདྲ་དེ་ཚོ་ལ་དངུལ་འབེལ་པོ་ཅིག་བརྩི་དགོས་རེད་ཟེར་བ། དངུལ་འབེལ་པོ་ཡོད་ཙང་ཨ་ནི་ཇག་པ་དེ་ཚོ་རྐང་བཙུགས་ནས་ཡེ་ཤུའི་གི་སློབ་གྲྭའི་ནང་ཡོད་པའི་སྤུ་གུ་དེ་ཚོ་རྐུ་མ་རྒྱག་ག་འགྲོ་གི་རེད། ཇག་པ་དེ་ཚོས་པེ་ཤག་དེ་ཚོ་ག་རེ་བེད་སྤྱོད་གཏོང་གི་རེད་ལབ་ཡིན་ན། རྒྱུན་ལྡན་གྱི་འཚོ་བའི་ཁྲོད་དུ་ཨ་ནི་ཟ་ཡ་བཏུང་ཡ་དང་དེ་ཚོ་ཡོད་རེད་པ། དེ་ནང་བཞིན་ཁོ་རང་ཚོས་ཀྱི་པེ་ཤག་ཕོན་ཆེན་པོ་ཅིག་གོ་མཚོན་ཉོ་ཡ་ཡོད་རེད་པ། འོ་དེ་འདྲའི་སྒང་ལ་བེད་སྤྱོད་གཏོང་གི་རེད། ག་ཅི་ལབ་ཡིན་ན་ཇག་པ་ཇག་ཚང་ནང་ལོགས་ལ་གོ་མཚོན་དེ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད་པ། ལས་ངན་བྱས་ལ་འོ་དེ་སྒང་ལ་ཨ་ནི་ཁོ་ཚོ་པེ་ཤག་ཕོན་ཆེན་པོ་ཞིག་དགོས་ཡོད་ཟེར་བ། བྱས་ཙང་ཨ་ནི་གང་བྱུང་མང་བྱུང་ལ་ཐབས་ཤེས་བཏང་བྱས་ཡིན་ན་ཨ་ནི་པེ་ཤག་དེ་མཁོ་སྒྲུབ་བྱེད་ཀྱི་ཐབས་ཤེས་གཏོང་གི་རེད་ཟེར། དེ་ནས་སྤུ་གུ་ད་ལྟ་ནའི་ཇི་རི་ཡ་ཞེས་པའི་གྲོང་གསེབ་དེ་བ་ལ་ཡིན་ན་དེ་འདྲའི་འགན་འཁྱེར་མཁན་སོགས་རེད། ཁྲིམས་མེད་སྐྱོན་འདྲ་རེད་ཟེར་བ། དེ་ཚོའི་ཇག་པ་དེ་ཚོ་ག་རེ་བྱེད་བྱེད་རེད་ཟེར། བྱས་ཙང་སློབ་གྲྭ་ནང་ལ་སྤུ་གུ་རྐུ་མ་རྒྱབ་མོ་ཊ་ནང་འཁྱེར་འགྲོ་འདྲ་བྱེད་ཀྱི་རེད་ཟེར་བ། ཁོ་ཚོ་གཞུང་ལ་མ་བཤད་ཡ་བྱོས་པ། གང་ལྟར་གཞུང་གིས་ནི་དངུལ་སྤྲད་པ་ཡིན་ན་ནི་སྤུ་གུ་ཕར་ལ་སྤྲད་ཡ་བྱོས་པ་དེ་འདྲ་བྱེད་ཀྱི་རེད་ཟེར། ད་ཁོ་ཚོ་ལངས་ཤོར་བསྡད་རྒྱུ་ཅིག་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་འདི་ཨུ་རུ་སུ་གི་དམག་དཔོན་ཆེན་པོ་ཅིག་རེད་བ། ཁོ་མོ་ཊ་བཏང་ཅིག་འགྲོ་བསྡད་དུས་ཙམ་པ་ཡིན་ན་མོ་ཊའི་ནང་ལ་བམ་གཏོར་བྱས་ནི་རང་སྲོག་ཁོ་རང་བསད་ཤག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་ཨུ་རུ་སུ་གི་དམག་དཔོན་མཐོ་པོ་ཞེ་པོ་ཅིག་རེད་ཟེར། ད་དམག་དཔོན་མཐོ་པོ་བྱས་རྙིང་པ་ཅིག་ཞུ་བ་འོ་དེ་འདྲས་ཞིག་འདུག་ཁོ་གི་མིང་ལ་ཧྥེ་ནི་སེ་ཝེ་རོ་ན་ཟེར་གི། ཁོ་མོ་ཊ་བཏང་ཅིག་འགྲོ་བསྡད་དུས་ཙམ་པ་ཡིན་ན་མི་གཅིག་གིས་བམ་གཞུས་བྱས་རེད་བ། མོ་སི་ཀོ་གི་ལྷོ་ཕྱོགས་ལ་ཡོད་པའི་ས་ཆ་ཞིག་འདུག་འོ་འདི་ལ་ཨ་ནི་དེ་རིང་རང་ཤག་སྤྱི་ཟླ་12པའི་ཚེས་པ་22་2125་ལ་ཨ་ནི་བམ་འཐོར་བྱས་རེད་བ། མོ་ཊ་ནང་ལ་མཉམ་དུ་ལྐོག་གསོད་བྱས་ཤག་ཨ་ནི་མོ་ཊ་ནང་ལ་ལྐོག་གསོད་བྱས་རྒྱུ་གི་ཨུ་རུ་སུ་གི་དམག་མི་དཔོན་པོ་མཐོ་པོ་ཞིག་འདུག་བ། དེ་ནམ་རྒྱུན་ཡིན་ན་དམག་སྐབས་སུ་ག་འདྲ་ག་འདྲ་བྱེད་དགོས་མིན་ལམ་སྟོན་བྱེད་མཁན་ཞིག་ཡོད་རེད་བ། དམག་མི་མཐོ་པོ་ཞེ་པོ་ཅིག་རེད་ཟེར་དམག་དཔོན། ད་ལྟ་ཨུ་རུ་སུ་གིས་ད་ལྟ་ཁོ་རང་ཚོའི་དམག་མི་དཔོན་པོ་མཐོ་པོ་དེ་བསད་མཁན་དེ་སུ་རེད་ཟེར་བརྟག་དཔྱད་བྱེད་དུས་ཙམ་པ་ཡིན་ན་ཁོ་ཚོས་འདི་ཟེར་གྱི་འདུག་ཡུཀ་རེན་གྱི་ཁོ་ཚོའི་ད་གསང་བ་ལས་ཁུངས་ལས་ཀ་བྱེད་མཁན་ཡོད་རེད་བ། དེ་ཚོ་རེད་ཟེར་གྱི། ཡིན་ནའི་ལ་ཡུཀ་རེན་གྱི་ད་ལྟའི་དཔོན་པོ་བསད་རྒྱུ་དེ་ཁོ་རང་ཚོས་བསད་པ་ཡིན་ཟེར་ནས་ཁས་ལེན་མི་འདུག་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་འདྲ་དམག་མི་མཐོ་ཤོས་དམག་དཔོན་དེ་ཚོ་བསད་པ་དེ་ཐེངས་དང་པོ་རེད་འདུག་ལབ་ཡིན་ན་ཐེངས་དང་པོ་མ་རེད་ཤག་རེད་བ། 2024་གི་སྤྱི་ཟླ་12ནང་ལོགས་ལ་ཡང་མོ་སི་ཀོ་ནང་ལོགས་ལ་བམ་གཞུས་བྱས་རེད་བ། དམག་དཔོན་ཆེན་པོ་ཅིག་ཨ་ནི་ཁོ་རང་སྦག་སྦག་བཏང་བསྡད་ཡོད་རེད་ཟེར། གློག་སྒུལ་གྱི་སྦག་སྦག་ཡོད་པ། ཨི་ལེག་ཊོ་ནིག་སི་ཀུ་ཊར་ཟེར་བ། འོ་འདྲ་ཅིག་གཏོར་བྱས་ཡང་བསད་ཤག་རེད་བ། དེ་མི་ཚོགས་དཀྱིལ་ལ་རེད་ཟེར། ད་དེ་ནས་ཡིན་ན་བསད་མཁན་དེ་སུ་རེད་འདུག་ལབ་ན་ཡུཀ་རེན་གྱི་གསང་བ་ལས་ཁུངས་ཀྱི་ལས་ཀ་བྱེད་མཁན་ཡོད་རེད་བ། འོ་འདི་བསད་རེད་ཟེར། བམ་གཞུས་བྱས་རེད་བ། དེ་ནས་2025་སྤྱི་ཟླ་4པའི་ནང་ལོགས་ལ་ཡང་མོ་སི་ཀོ་གི་ཁོ་རང་ཚོའི་ད་དཔོན་པོ་མཐོ་པོ་ཅིག་རེད་ཤག་རེད་བ། འོ་འདི་མོ་ཊ་བཏང་བསྡད་དུས་ཙམ་པ་ཡིན་ན་མོ་ཊ་འཐོར་ཡ་བྱུང་བ། འོ་དེ་འདྲས་བྱས་བྱས་ཡིན་ན་དཔོན་པོ་མཐོ་པོ་འདི་བསད་པ་རེད། ཡུཀ་རེན་གྱི་གསང་བ་ལས་ཁུངས་ལས་ཀ་བྱེད་མཁན་བྱུང་བ། འོ་དེ་འདྲས་ཀྱི་ཨ་ནི་མོ་ཊ་ནང་ལོགས་བམ་བཞག་བྱས་ཨ་ནི་ཁོ་རང་ཚོའི་དམག་མི་མཐོ་པོ་དེ་བསད་པ་རེད་ཟེར་བ། དེ་རྗེས་ནས་ཡིན་ན་ཨ་ནི་ཡུཀ་རེན་གྱི་གསང་བ་ལས་ཁུངས་ལས་ཀ་བྱེད་མཁན་དེ་ཨ་ནི་ཨུ་རུ་སུ་གིས་འཇུས་པ་རེད་ཟེར། དེ་ནས་ད་ལྟ་དེ་ཐེངས་མ་གསུམ་པ་དེ་ཆགས་བསྡད་ཤག་རེད་བ། ད་ལོ་ལོ་ཟེར་བ་ད་འདས་པའི་དུས་ཚོད་འདི་ནང་ལ་2025་སྤྱི་ཟླ་12པའི་ཚེས་22་ཀྱི་ དེ་རིང་ཉིན་མོ་འདི་ལ་རེད་པ། ཨ་ནི་ཡང་དམག་དཔོན་ཆེན་པོ་ཅིག་བསད་པ་རེད་ཟེར། བསད་རྒྱུ་དེ་ད་ལྟའི་ཆ་ནས་ཨ་ནི་བསད་མཁན་སུ་ཡིན་མིན་དེ་འཛིན་བཟུང་བྱེད་ཐུབ་མི་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་དཀྱིལ་ཤར་གྱི་ལུང་པ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་པ། ད་འདས་པའི་ལོ་ཁ་ཤས་ཅིག་ནང་ཡིན་ན་དཀྱིལ་ཤར་གྱི་ལུང་པ་དེ་དམག་ཞིག་བརྒྱབ་བྱས་ཡིན་ན་ཨ་ནི་ཁོ་རང་ཚོ་སྔོན་མ་གི་རྒྱབ་སྐྱོར་གྱི་ཁང་པ་དང་དེ་ཚོ་ཚང་མ་འཐོར་བྱས་རེད་པ། མི་བསྡད་ས་མེད་སྐྱོ་ཅིག་ཆགས་བསྡད་ཡོད་རེད་པ། ཡིན་ནའི་ལས་ད་ལྟ་ཡང་མི་སེམས་འགུལ་བའི་གསར་འགྱུར་ཞིག་འདུག་དེ་ག་རེ་འདུག་ཞུས་པ་ན་དཀྱིལ་ཤར་གྱི་ལུང་པའི་ནང་ལོགས་ལ་སྔོན་མ་གི་སྨན་ཁང་ཞིག་འདུག་རེད་པ། སྨན་ཁང་ཁག་ཁ་ཤས་ཤིག་འདུག་འོ་དེ་ཚོ་ཚང་མ་ལོ་བསྐྱར་གསོ་བྱེད་ཐུབ་ཤག་ཟེར་བ། ད་དམག་ཅིག་བྱུང་དུས་ཙམ་པ་ཡིན་ན་མི་མང་པོ་ཅིག་ལ་ཨ་ནི་རྨས་སྐྱོན་ཤོར་ཡ་དང་ཚེ་སྲོག་མེད་པ་ཅིག་ཆགས་བསྡད་ཡོད་རེད་པ། དམིགས་བསལ་གྱི་རྨས་སྐྱོན་ཤོར་སྐྱོ་དེ་ཚོ་ཡིན་ན་སྨན་བཅོས་བྱེད་དགོས་རེད། ཨ་ནི་མཐུན་རྐྱེན་དགོས་རེད་པ། བྱས་ཙང་དེ་རིང་གི་གསར་འགྱུར་ནང་ག་རེ་བཤད་འདུག་ལབ་ན་གྷ་ཛ་ཞེས་པ་བརྗོད་པ་དཀྱིལ་ཤར་ལུང་པའི་ནང་ལ་ཁོང་ཚོའི་གི་སྨན་ཁང་ཞིག་འདུག་རེད་པ། སྔོན་མ་གི་སྨན་ཁང་དེ་མིང་ལ་ཨལ་ཤི་ཧྥ་ཟེར་གི་ཧོ་སི་པི་ཊལ་ཟེར་བ། འོ་དེ་ཡང་བསྐྱར་སྒོ་ཕྱེ་བ་རེད་ཟེར་ནས་ཨ་ནི་གསར་ཁང་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཤག་རེད་པ། ད་ཨལ་ཤི་ཧྥ་ཧོ་སི་པི་ཊལ་ལབ་དེ་ག་རེ་འདུག་ལབ་ཡིན་ན་སྔོན་མ་གྷ་ཛ་ནང་ལོགས་ལ་ཨ་ནི་ཁོ་རང་ཚོའི་སྨན་ཁང་ཆེ་ཤོས་ཡོད་པ། ནད་པ་ཚང་མ་འགྲོ་བསྡད་ས་འོ་དེ་འདྲ་གི་སྨན་ཁང་ཆེན་པོ་ཅིག་རེད་ཤག་ཡིན་ནའི་ལས་ད་ལོ་ཤས་སྔོན་ལ་དམག་དེ་བྱུང་བའི་རྐྱེན་བྱས་ཡིན་ན་སྨན་ཁང་དང་ད་གང་ཚང་མ་ལ་གཏོར་བཞག་ཡོད་རེད་པ། ཡིན་ནའི་ལས་ད་ད་ལྟ་གྷ་ཛ་སི་ཊི་ནང་ལ་ཡོད་གྷ་ཛ་གི་གྲོང་ཁྱེར་ནང་ཡོད་པའི་སྨན་ཁང་དེ་འོ་ནི་སྒོ་ཕྱེ་ཐུབ་ཤག་སླར་གསོ་བྱས་བྱས་རེད་པ། སྔོན་མ་ད་སྨན་ཁང་དེ་གཏོར་བཞག་རྒྱུ་ད་ད་ལྟའི་དེ་ནི་གསར་པ་བཟོས་འདུག་ག་ཡང་བསྐྱར་བཟོ་རྒྱུ་དེ་ནི་རོགས་དངུལ་དེ་རྒྱབ་སྐྱོར་བྱེད་མཁན་དེ་ག་གི་རེད་འདུག་ལབ་ཡིན་ན། Turkey based Hak Humanitarian Aid Association ལབ་ཞིག་འདུག་ཏར་ཀི་ནང་ལོགས་ཡོད་པའི་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་འདུག་རེད་པ། འོ་ཁོང་ཚོས་མ་དངུལ་དེ་ཨ་ནི་རོགས་སྐྱོར་བྱས་བྱས་ཡིན་ན་སྨན་ཁང་དེ་སྒོ་ནས་སླར་གསོ་བྱེད་ཐུབ་རེད་ཟེར། ད་ལྟའི་ཆ་ནས་སྨན་ཁང་དེ་ཆ་མཚོན་པ་ཡིན་ན་ཁོ་ཕྱི་ལོགས་ནས་བལྟས་པ་ཡིན་ན་བསྐྱར་གསོ་བྱེད་ཐུབ་རྒྱུ་བཟོ་ཞིག་འདུག་ཡིན་ནའི་ནང་ལོགས་ལ་ད་དུང་ལ་སྨན་བཅོས་ཀྱི་མཐུན་རྐྱེན་མང་པོ་ཞེ་པོ་ཅིག་འདང་ཡོད་མ་རེད་ཟེར། དེ་རིང་གསར་ཁང་ནང་སྐད་གྲགས་ཆེ་བའི་ཨལ་ཤ་ཧྥ་ཧོ་སི་པི་ཊལ་ལབ་ཞིག་འདུག་ཨལ་ཤ་ཧྥ་གི་སྨན་ཁང་ཞེས་པ་དེ་ཡིན་ན་སྔོན་མ་དམག་མ་ཤོར་སྔོན་ལ་ཨ་ནི་གྷ་ཛ་ཞེས་པ་དེའི་ནང་ལོགས་ལ་སྨན་ཁང་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། སྨན་ཁང་དེའི་ནང་ལོགས་ལ་ཨ་ནི་ནད་པ་ཨ་ནི་བརྒྱ་ཕྲག་མང་པོ་བསྡད་ས་བྱས། སྨན་ཁང་ཆེན་པོ་བྱས། མཐུན་རྐྱེན་འཛོམས་པོ་བྱས། ཨེམ་ཆི་དེ་ཚོ་ཡག་པོ་བྱས་རེད་པ། ད་ཁོ་རང་ཚོའི་གི་ལུང་པའི་ནང་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། སྨན་ཁང་དེའི་ནང་ལོགས་ཡིན་ན་ཨ་ནི་ཨི་མར་ཇེན་སི་སར་ཇི་ཀལ་ཟེར་བ་གཤག་བཅོས་བཏང་ས་དང་། དེ་ནས་ཨ་ནི་ཛ་དྲག་གི་ནད་པ་བསྡད་ས་བྱས། དེ་ནས་ཨ་ནི་བུད་མེད་དེ་ཚོ་སྤུ་གུ་སྐྱེ་ས་མེ་ཊར་ནི་ཊི་ཟེར་བ། དེ་ནང་བཞིན་ནིའུ་ནེ་ཊལ་ཟེར་བ་སྤུ་གུ་ཆུང་ཆུང་འཚར་ལོངས་བྱེད་མ་ཐུབ་བྱས་ཨ་ནི་ཅིག་སྒམ་བཟོ་ཞིག་ནང་བླུགས་བཞག་འདུག་བ། དེ་ཚོ་ཡོད་རེད་ཟེར་བ། ཡིན་ནའི་ལས་ད་ལྟའི་ཆ་ནས་དེ་ཚོ་ཚང་མ་ལོ་ཆ་རྐྱེན་ཡོད་མ་རེད་ཟེར། ཕྱིའི་རྣམ་པ་དེ་རྒྱབ་ཐུབ་རེད། མ་གཞི་ནང་ལོགས་ཚང་མ་ལོ་ཨ་ལས་མཐུན་རྐྱེན་སྦྱར་ཐུབ་ཡོད་མ་རེད། ཁོ་རང་ཚོའི་ཚོགས་པ་དེ་ཡིན་ནའི་ལས་པེ་ཤག་ཐོག་ནས་ཨ་ནི་རོགས་སྐྱོར་ཧང་སང་ཚང་མ་བྱེད་ཐུབ་ཡོད་མ་རེད་ཟེར། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཨ་ནི་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་པ། རྒྱ་ནག་གིས་ཡང་སྲིད་བྱུས་གསར་པ་ཅིག་ག་རེ་བཟོས་འདུག་ལབ་ཡིན་ན། ཡོ་རོབ་ལྷན་ཚོགས་རེད་པ། ད་ཡོ་རོབ་ནང་ཡོད་པའི་རྒྱལ་ཁབ་དེ་ཚོའི་འོ་མ་དང་འབྲེལ་བའི་ཅ་ལག་འདྲ་རྒྱ་ནག་ལ་དབོར་བ་ཡིན་ན་ད་ཁོང་ཚོས་སྒོ་ཁྲལ་ཅིག་སྤར་ཤག་ཟེར་བ། སྒོ་ཁྲལ་དེ་ག་ཚོད་སྤར་འདུག་ལབ་ཡིན་ན། སྔོན་མ་ཨ་ནི་21.9%རེད་ཟེར། ཨ་ནི་ད་ལྟའི་ཆ་ནས་42.7%སྤར་ཤག་ཟེར། ད་དེ་དངོས་སུ་ག་དུས་ལག་བསྟར་བྱས་རེད་འདུག་ལབ་ཡིན་ན། 2025་སྤྱི་ཟླ་12པའི་ཚེས་པ་23ནས་བྱས་རེད་པ། ཨ་ནི་ཡོ་རོབ་ཀྱི་ཕྱུར་ར་དང་འབྲེལ་བ། མར་དང་འབྲེལ་བ། ད་འོ་མ་དང་འབྲེལ་བའི་ཅ་ལག་ག་འདྲས་ཅིག་ཡིན་ནའི་ལས་རྒྱ་ནག་ནང་ལོགས་དབོར་བ་ཡིན་ན་སྒོ་ཁྲལ་42.7%རྒྱག་པ་ཡིན་ཞེས་ཁྲིམས་གསར་པ་ཞིག་བཟོས་ཤག་རྒྱ་ནག་གི་ཚོང་དང་འབྲེལ་བའི་བློན་ཆེན་ཞིག་འདུག་པ། Chinese Ministry of Commerce ཟེར་བ། ཁོས་ག་རེ་བཤད་འདུག་ལབ་ཡིན་ན། གལ་སྲིད་ཨ་ནི་ཡོ་རོབ་ནང་ལོགས་ཡོད་པའི་ཨ་ནི་ཅ་ལག་དེ་ཚོ་རྒྱ་ནག་ལ་དབོར་སླེབས་ཡོད་རེད་པ། དབོར་སླེབས་རྒྱུ་དེ་ཚོ་ལ་གོང་ཆེན་པོ་སྒོ་ཁྲལ་ཆེན་པོ་ཞིག་མ་བརྒྱབ་ཡིན་ན། རྒྱ་ནག་ནང་ལོགས་ཡོད་པའི་ཨ་ནི་ཞིང་པ་ཡོད་རེད་པ། སྒོ་ཕྱུགས་སེམས་ཅན་ཉར་བྱས་འོ་མ་བཞོས་བྱས་ཨ་ནི་ཞོ་བཟོས། ཨ་ནི་ཕྱུར་ར་བཟོས། མར་བཟོས། བཙོང་མཁན་དེ་ཚོའི་གི་ཨ་ནི་འཚོ་ཐབས་དེ་ལ་དཀའ་ངལ་ཞིག་འཕྲད་འདུག་ཟེར་བ། ཁོང་ཚོའི་གི་འོ་མའི་རིགས་དང་ད་འོ་མ་དང་འབྲེལ་བའི་ཅ་ལག་དེ་ཚོ་ཚང་མ་ལ་གོང་ཆུང་ཆུང་ཞིག་བྱས་རེད་པ། ཨ་ནི་ཞིང་པ་དེ་ཚོ་ལ་འབྲོག་པ་དེ་ཚོ་ལ་ཨ་ནི་པེ་ཤག་ཡག་པོ་རག་གི་མི་འདུག་ཟེར་བྱས་དེ་འདྲའི་གསར་ཁང་ནང་ལ་གསལ་བཤད་བྱས་ཤག་རྒྱ་ནག་གིས་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་ཚོའི་WTO ཟེར་བ། World Trade Organization། འཛམ་གླིང་གི་ཚོང་དང་འབྲེལ་བའི་ཚོགས་པ་ཅིག་ཡོད་རེད། ཁོང་ཚོའི་གི་སྒྲིག་གཞི་ལྟར་ཁོང་ཚོས་སྲུང་བརྩི་བྱེད་ཀྱི་ཡོད་ཟེར་བ། དེ་ཡིན་ན་2024གི་སྤྱི་ཟླ་8པ་ནས་བྱས་ཁོ་རང་ཚོས་ད་འགྱུར་བ་བཏང་ཡ་ཅིག་ཡོད་རེད། འོ་འདི་འགོ་བཙུགས་པ་ཡིན་ཟེར་བཤད་བསྡད་ཤག་ད་དེ་ཁོ་རང་ཚོས་ཀྱི་ཨ་ནི་རྒྱ་ནག་ནང་ལོགས་ལ་ཡོད་པའི་ཨ་ནི་འོ་མ་དང་འབྲེལ་བའི་ད་ཚོང་པ་ཡོད་རེད་པ། བཟོ་གྲྭ་དེ་ཚོས་ཁོ་རང་ཚོ་འབོད་སྐུལ་བྱེད་རྒྱུ་རེད། ཨ་ནི་ཕྱི་རྒྱལ་ནས་དབོར་སླེབས་མཁན་དེ་ཚོའི་གི་ཅ་ལག་དེ་ཚོ་ཁྲལ་མ་བརྒྱབ་པ་ཡིན་ན་ང་ཚོའི་ཅ་ལག་དེ་ཚོ་ཨ་ནི་རྒྱ་ནག་ནང་ལོགས་ནི་ཁེ་ཕན་མི་འདུག་བྱས་བྱས་ཁོ་རང་ཚོས་འབོད་སྐུལ་བྱས་ཙང་རྒྱ་ནག་གིས་ལག་བསྟར་བྱས་པ་ཡིན་ལབ་བསྡད་ཤག་ཡིན་ནའི་ལས་ཟེར་བ། ད་གོ་ལའི་ནང་ལོགས་ལ་མཁས་དབང་འདྲ་ཡོད་རེད་པ། ཉམས་ཞིབ་བྱེད་མཁན་ཁོ་རང་ཚོས་ག་རེ་གསུངས་འདུག་ལབ་ཡིན་ན། ད་དེ་ཁོ་ཚོ་ཁ་གཡར་ས་རེད་ཅི་རེད། ག་ཅི་ལབ་ཡིན་ན། ད་ལྟ་རྒྱ་ནག་དང་European Union ཟེར་བ་དེ་གཉིས་བར་དུ་ ཚོང་གི་དམག་ཅིག་འགྲོ་བསྡད་ཡོད་རེད། ག་ཅན་ལབ་ཡིན་ན་ཡོ་རོབ་ལྷན་ཚོགས་ཀྱིས་ཡིན་ན་རྒྱ་ནག་གིས་བཟོས་པའི་ཨ་ནི་གློག་སྒུལ་གྱི་སྦག་སྦག་ཡོད་རེད་བ། འཕྲུལ་ཆས་མོ་ཊ་ཡིན་ནའི་འདྲ་སྦག་སྦག་ཡིན་ནའི་འདྲ། འོ་འདི་ལ་སྒོ་ཁྲལ་ཧང་སང་མཐོ་པོ་ཞིག་བརྒྱབ་ཡོད་རེད་ས། ཡོ་རོབ་ལྷན་ཚོགས་ཀྱིས་རྒྱ་ནག་གི་ཅ་ལག་མོ་ཊ་དང་འདི་གློག་སྒུལ་གྱི་སྦག་སྦག་དང་མོ་ཊ་གཅིག་པུ་མ་བཞག་པར་རྒྱ་ནག་ནས་དབོར་སླེབས་ཀྱོག་གི་ཕག་ཤ་ཡོད་པ། ཕག་ཤ་བྱས། དེ་ནང་བཞིན་གྱི་ཨ་ནི་ཅ་ལག་གཞན་པ་མང་པོ་ཞིག་འདུག་པ། དེ་ཚོ་ལ་སྒོ་ཁྲལ་ཧང་སང་ཡ་ཆེན་པོ་ཞིག་བརྒྱབ་ཙང་རྒྱ་ནག་གིས་ཕར་ད་དགྲ་ཤ་ལེན་ལོང་མ་རེད་པས། དེ་འདྲས་བྱས་པ་རེད་ཟེར་གི། དེ་ནས་ཀྱི་རྒྱ་ནག་གི་ཨ་ནི་ཚོང་དང་འབྲེལ་བའི་དཔོན་པོ་མཐོ་ཤོས་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་གི་ད་ཡོ་རོབ་དང་རྒྱ་ནག་བར་དུ་གི་ཚོང་གི་རྙོག་དྲ་འབྱོར་བ་འདི་ག་ལ་ཁོ་རང་ཚོས་ཞི་བདེའི་ཐོག་ནས་སྐད་ཆ་བཤད་ཡས་ཀྱི་འདོད་པ་ཡོད་ཟེར་བྱས་རྗེས་གསར་ཁང་ནང་གསལ་བཤད་བྱས་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་པོ་གནང་གོ། ཞུ་བདེ་ཅང་གོ།